བླ་མའི་མིང་ཐོགས་བསྡད་མཁན་ཚོས་ཨ་ནི་ཁང་པ་རྒྱག་ཡ། མོ་ཊ་ཉོ་ཡ། དེ་འདྲ་ཞིག་གི་ཟེར་འདུག་བ། ཐབས་སྐྱོ་བོ་རེད་བ། མི་སྙིང་རྗེ་སྐྱོ་བོ་ཚོས་སོ་སོ་ཅིག་ཁྲག་བསགས་རྣག་བསགས་བྱས་ནས་བྱུང་བསྡད་པ་དེ་འདྲ་ཅིག་ཕུལ་ག་རེ་བྱས། ཕུལ་བཞག་པ་དེ་གིས་སོ་སོ་ཚེ་འདིའི་དོན་དག་ཕྲ་མོ་གཅིག་ལ་ཡང་བེད་སྤྱོད་བྱས། ལྷག་དོན་བླ་མ་ཨ་ཅེ་ཡོད་མཁན་དེ་ཚོ་གྲས་དེ་ཨ་ནི་ཨ་ཅེའི་རྒྱན་ཆ་ལ་བྱུག་ཡ། ཨ་མ་ག་ཅག་པ་ད། དཔེ་སེམས་སྐྱོ་བོ་རེད། ཁོ་རང་ཚོ་ཨ་ནི་ཆོས་མ་ཤེས་པའི་སྐད་ཆ་རེད་བ། བླ་མའི་གསང་ཡུམ་ཡིན་ཟེར་ནས་ཆོས་མ་ཤེས་པའི་སྐད་ཆ་རེད་བ། ཨ་མ་ཆོས་བཤད་ན་དཀོར་རེད་བ། དཀོར་དཀོར་ནག་རེད་བ། ཚེ་འདི་ལ་ཡ་རྒྱན་ཆ་ཞིག་བཏགས་པ་ཡིན་ན་ཚེ་ཕྱི་མ་དམྱལ་བའི་གཏིང་དུ་བྱེད་ཡ་རེད་མ་གཏོགས་ག་གེ་ཡ་མ་རེད། ད་འདི་ཚོ་དཔེ་གལ་ཆེན་པོ་རེད་ཤག་ད་ནང་བཞིན་གྱི་བླ་མའི་ཕྱག་མཛོད་ཡིན་ཟེར་བ། བླ་མའི་གསོལ་དཔོན་ཡིན་ཟེར་གྱི་དེ་གི་ཨ་ནི་བླ་མ་བྱུང་ཞེས་པའི་དཀོར་དཀོར་ནག་དེ་ཨ་ནི་སོ་སོས་ཟས། འདི་བྱས་ན་ཡག་པོ་མ་རེད་བ། དཔེ་གལ་ཆེན་པོ་རེད་ད་བ། ཆོས་ཟེར་ཡ་དེ་ཕྱི་ལོགས་ཀྱི་ཁྲིམས་ལ་ཐུག་ཡ་མ་རེད། ལས་རྒྱུ་འབྲས་ཀྱི་ཁྲིམས་ལ་ཐུག་གི་ཡོད་རེད། སོ་སོས་བསགས་བཞག་པ་དེ་སོ་སོས་མྱོང་རྒྱུ་རེད་མ་གཏོགས་སུ་གང་གིས་བཤད་མི་འདུག་བ། མི་ཚེ་འདིའི་རིང་ལ་ད་ཁྲིམས་ལ་མགོ་སྐོར་བཏང་ཐུབ་ཀྱི་རེད། ལྐོག་ཟ་རུལ་སུངས་བྱེད་ཆོག་གི་རེད། ལྐོག་ལ་ཡ་གཅིག་དངུལ་སྤྲད་བྱས་ཨ་ནི་ཁྲིམས་ལས་ཐར་ཡ་བྱེད་ཐུབ་ཀྱི་རེད་དེ། ལས་རྒྱུ་འབྲས་ཀྱི་ཁྲིམས་ཟེར་ཡ་དེ་སུ་གཅིག་གིས་བཟོ་ཐུབ་ཡ་མི་འདུག་བ། བཅོམ་ལྡན་འདས་ཀྱིས་སྐྱོབ་ཐུབ་ཡ་ཡོད་མ་རེད། ཡི་དམ་གྱི་ལྷས་སྐྱོབ་ཐུབ་ཀྱི་མ་རེད། ཆོས་སྐྱོང་སྲུང་མ་ཚོས་སྐྱོབ་ཐུབ་ཀྱི་མ་རེད། སོ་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 བསགས་བཞག་པ་དེ་སོ་སོས་མྱོང་རྒྱུ་རེད་མ་གཏོགས། དེ་ལ་ང་རབ་ཅིག་གསོན་པའི་རིང་ལ་ད་མི་ལ་ཅིག་རོགས་ར་བཙལ་ས་ཡོང་གི་རེད། ཅིག་བྱེད་ཡ་ཡོང་གི་རེད་དེ། ཡིན་ནའི་ང་རང་ཤི་བའི་ཉིན་མོ་དེ་ང་རང་ང་རང་རང་མགོ་འཕེན་ནས་འགྲོ་རྒྱུ་རེད་མ་གཏོགས། སུ་གཅིག་ལ་རེ་བ་བཅོལ་ས་དང་སུ་གཅིག་ལ་སྐྱབས་བཅོལ་ས་མི་འདུག་ག་ང་རའི་སེམས་རྒྱུད་ལ་ཡང་དགེ་བའི་བག་ཆགས་མཐུག་པོ་ཞིག་ཡོད་ན་ད་འདིས་ཕན་གྱི་རེད་མ་གཏོགས་མི་འདུག་ག་ད་བླ་མ་སྤྲུལ་སྐུ་མིང་མཐོ་པོ་ཨ་ནི་པའི་རྒྱུ་དངོས་ཆེད་ཀྱི་ཁྱིམ་བཅོས། ག་རེ་ཉེས། ཨུམ་དུས་ཡག་ཏོ་མུར་ཨུ་ཏང་ཧ་ཅ་ཏོ་ཐོབ་ཏུ་ཡིན་པུར། སྙིང་རྗེ་མི་སྐྱབས་ནང་ཁྲག་ས་རྣག་ས་ཡག་ས་དཀའ་ལས་སྐྱིད་སྡུག་ཡག་ས། ཨ་ནི་ས་ཉུ་ཡར་བླ་མ་སྤྲུལ་སྐུ་ཤ་ཕུལ་ཡོད་ཅི། ཡིད་ཀྱིས་སོ་སོའི་ཨ་ནི་པའི་མི་ཚེ་གི་ལྟོ་གོས་ཁ་འཐོར་བེད་སྤྱོད་ཐོངས། ཡིད་ཀྱིས་ནན་གྱི་བླ་མ་མུས་ནས་ཁ་ན་ཨ་ནི་མུས་བུ་གི་རྒྱན་ཆ་སྤྱོད། ད་ཟེར་ཡ་རྒྱུ་ལ་འུ་ཐང་ལས་ཀ་ཚུགས་ན་ཏེ་ཧ་ཅང་ནས་སེམས་ཕམ་པོ་ལས་ཀ་ཡིན་དང་ད། ད་བེ་ནང་ཆོས་མ་ག་ནུ་རྟགས་ཡིན་པས། ཆོས་མ་ག་ནུ་ཆེ་གི་བླ་མའི་གསང་ཡུམ་ཡིན་ཉགས། ཆོས་མ་ག་ནུ་ཆེ་གི་བའི་ཤ་བཏུམ་ད། ཨ་ཙི། ཆོས་སྐད་ངན་ནི་ཡིན་ན་དཀོར་དཀོར་ནག་ཡིན་མི་ད་འུ་ཚོ། ཚེ་འུ་ཚོ་རྒྱན་ཆའི་ཐོག་ཤི་ཀུལ་དམྱལ་བ་གཏིང་ནག་གི་ཡུག་མ་གཏོགས་གཟི་ཀ་མི་ནུ་ཡིན་མི་ད། འུ་ཏང་ད་ཧ་ཅང་གནད་འགག་ཐེབས་མེད་མི་ད་འུ་ཏང་ཀན་གོ་སུག་ཆུ་ནང་། ཡིད་ངོ་ཏོ། བླ་མའི་ཕྱག་མཛོད་ཡིན་པར་ཉན། ཨ་ནི་བླ་མའི་གསོལ་དཔོན་ཡིན་པར་ཉན། འུ་ཏང་བླ་མ་ཤར། མི་ནང་སུ་ཕུལ་ཉུ་བོ། རྒྱུ་དངོས་ཆེ། དཀོར་དཀོར་ནག་འུ་ཏང་ཟས། ད་འུ་ཏང་ཆོས་ནས་ཡིན་ཀྱང་མི་ནུ་མེད། འུ་ཏང་ད་ཧ་ཆ་ཏོ་གན་ཐེབས་ཉིམ་ད། ཆོས་ཉེ་ཀན་ཅི་ཕི་ཀག་ཁྲིམས་མ་ཏུ་རྒྱུག་མི་ནུམ། ལས་རྒྱུ་འབྲས་ཀྱི་ཁྲིམས་ལ་གཏུག་དགོས་སོ། རང་སོ་སོའི་ས་འོ་ལས་དགེ་སྡིག་ཅི་སོ་སོ་འཁོར་རྒྱུག་མ་གཏོགས་སུ་གང་སི་ཕྲེ་འཁོར་རྒྱུག་མི་ནུམ། མི་ཤེས་རེ་མི་ཚེ་ཨོ་ཙོ་ཁྲིམས་མ་མགོ་སྐོར་ཐོང་སྟེ་རྒྱུམ། ལྐོག་ཟ་རུལ་སུངས་ཡེ་ཡག་སྟེ་རྒྱུམ། གསང་བ་ཐོག་ངུས་བིས་ཁྲིམས་བསྒྱུར་ཐར་ཏེ་རྒྱུམ། ལས་རྒྱུ་འབྲས་ཀྱི་ཁྲིམས་ཉེ་ཁན་ཅི་སུ་ག་སི་བཅོད་མེད་དེ་ཡིན། རང་གི་ལས་ས་བོ་རང་མྱོང་མ་གཏོགས་སངས་རྒྱས་བཅོམ་ལྡན་འདས་སི་ཡང་མུ་གུར་སྐྱབས་མེད་དེ་ཡིན། ཡི་དམ་ལྷ་ནང་སི་ཡང་སྐྱབས་མེད་དེ་ཡིན། ཆོས་སྐྱོང་སྲུང་མ་སི་ཡང་སྐྱབས་མེད་དེ་ཡིན། སོ་སོ་ས་བོ་ལས་ཆེ་མྱོང་མ་གཏོགས། དཔེར་ན། ང་རང་ཡིན་ནས་མི་ཚེ་ཨོ་ཚོ། མི་ཤར་ཕན་ཐོགས་ཡག་སྟེ་རྒྱུམ། ཤི་ས་རུ་བཞུགས་ཆེ། རང་གི་ལས་ས་བོ་ལས་ཆེ། རང་སི་གོ་ད་པིག་མ་གཏོགས། སུ་ག་ཤར་རེ་བ་བཅོལ་ས་ནི། སུ་ག་ཤར་སྐྱབས་བཅོལ་ས་མི་ནུམ། ང་རང་སེམས་རྒྱུད་ལ་དགེ་བའི་བག་ཆགས་གོ་ནོ། ཡིད་ཀྱིས་ཕན་རྒྱུམ།